གཅིག་སྒྲིལ་གླིང་གི་ཚོགས་གཙོ་དགེ་བཤེས་མཁྱེན་རབ་མཐར་ཕྱིན་ལགས་དབུས་པའི་ཨ་ནི་དེ་དྲ་གྲོགས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ཨ་ནི་གོང་དེ་ལ་ཡ་དབྱངས་སྒྲོན་ལགས་ཕེབས་བྱས། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཕ་གིའི་རྒྱལ་སའི་ཁུལ་དང་ད་ནིའུ་ཡོག་གི་གནས་སྟངས་དེ་ཚོའི་ཐོག་ལ་ཡ་གནས་སྟངས་ཞིབ་ཞིབ་ཕྲ་པོ་འདུག་སེ་འགྲེལ་བཤད་འདུག་སེ་གནང་བར་བཀའ་དྲིན་ཆེ་ཞུ་ཡ་དང་། གཤམ་དེ་ལ་ཡ་ཨ་ནི་དྲི་བ་གཅིག་འདུག་སེ་བཀོད་གནང་ཤག་དེ་ལ་ཡ་ལྗགས་ལན་ཞུ་ཡ་ལ་ཡ་ད་ལྟ་ད་ཁོང་ཚོ་དེ་གའི་དེ་གསུང་མ་མཁྱེན་པའི་ཐོག་ནས་ཕྱག་ལས་གནང་མ་ཐུབ་པའི་ཐོག་ནས་ངོས་ལེན་ཁྱོན་ནས་གནང་གི་ཡོད་མ་རེད། ད་ལྟ་བར་དུ་གནང་ཡོད་མ་རེད། འོ་ད་ང་ཚོ་ད་ལྟ་བར་དུ་ང་སྤྱི་འཐུས་ལོ་21་ཆགས་དགོས་པར་བྱས་བྱས། འོ། དེ་འདྲའི་ཐོག་ལ་ཡ་ཁོང་ཚོ་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཕྱིན་པ་རེད། ཕྱི་རྒྱལ་ཁག་ལ་ཡ་ཞུ་གཏུག་ལས་འགུལ་མང་པོ་ཞེ་པོ་ཕྱིན་པ་རེད། འགྲོ་རྐྱང་བྱས་ད་ཨ་ནི་འགན་མ་ཐོན་པ་ཡིན་ནའི་གི་གཞན་དག་ལ་ཨུ་ཚུགས་རྒྱབ་བྱས་ཨ་ནི་བརྗེ་པོ་རྒྱབ་བྱས་འགྲོ་ཡ་འབད་བརྩོན་བྱས་པ་མ་གཏོགས་ཅིག་གིས་ང་སྐད་ཤེས་ཀྱི་ཡོད་མ་རེད། ངས་ལས་ཀ་དེ་སྒྲུབ་ཀྱི་མ་རེད་བསམ་པ་དེ་འདྲའི་ཁྱོན་ནས་ཡོད་མ་རེད། ཡོད་མ་རེད། ཨ་ནི་ད་ལྟ་བར་དུ་འདུག་སེ་ཁོ་རང་བྱས་ནས་ཕྱིན་པ་རེད། ཨ་ནི་རྣམ་པ་ཚོ་དེ་ནས་ཡ་ཕྱག་བྲིས་ཕུལ་བྱས་གང་ལྟར་མི་མང་གི་དགོངས་ཚུལ་དང་ཐུགས་འཚབ་ག་རེ་ཡིན་མིན་དེ་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་མཁྱེན་པ་ཙམ་ལས་ཨ་ནི་དེ་ལ་ཡ་ཐག་གཅོད་དང་འགྱུར་བ་ཁྱོན་གཏོང་གི་མ་རེད། ཐོབ་ཐང་རང་རྩིས་བྱས་འགྲོ་གི་རེད་ཞེས་བྱས་ངེད་ཀྱིས་ལན་ཟིན་ནས་གསལ་བཤད་བྱས་ནས་དངོས་ཡོད་གནས་སྟངས་དང་འདྲ་བའི་ཐོག་ནས་ཨ་ནི་གསལ་བཤད་དེ་འདྲ་ཞིག་ཞུ་ཡ་ཡིན། སྔོན་མ་ཡང་ང་ཡུ་རོབ་ལ་ཡ་གཅིག་འགྲོ་ཡ་རག་པ་རེད། ཁོང་སྒྲོལ་མ་ཚེ་རིང་ལགས་བྱས་ང་བྱས། ཨ་ནི་ངག་དབང་ཐར་པ། ཨ་འབྲུག་ཚེ་བརྟན། ང་ཚོ་བཞི་འགྲོ་བ་རེད། གཞུག་ལ་ཡ་ཉི་མ་གཉིས་ཅིག་ཁོང་སྒྲོལ་མ་ལགས་གཉིས་ལ་ཕེབས། ང་ཚོ་ཕ་གིར་ལྷག་མ་ཅིག་ལས་ཀ་ལྷག་མ་བྱས་ཙམ་པ། ཨ་ནི་ང་ཕར་དེ་བྱེད་དུས་ཙམ་པ་ཨ་ནི་ཨ་འབྲུག་ཚེ་བརྟན་དང་ཁོང་ཚོ་སྐད་ཤེས་མ་རེད་པ། ངག་དབང་ཐར་པ་བྱས་ཙང་ཨ་འབྲུག་ཚེ་བརྟན་གྱིས་ཨ་ནི་བོད་གཞུང་གི་དུས་སྦེལ་ཇམ་ས་གནས་དོན་གཅོད་ཀྱི་ལས་བྱེད་ཅིག་ཡོད་རེད། ཡོད་རེད་དེ་ཨ་ནི་ང་ཚོ་གཅིག་ང་ལ་སྐད་སྒྱུར་བྱེད་ཟེར་གྱི་འདུག་ཁོ་རང་སྐད་ཆ་དེ། ང་བྱེད་ཀྱི་མེད་ཟེར་ལབ། ཁྱེད་རང་འཇོན་གྱི་ཡོད་ཟེར་ནས་ཡོང་རྒྱུ་རེད། ང་ཁྱེད་རང་སྐད་སྒྱུར་བྱེད་ཀྱི་མེད་ཟེར་ལབ་ཡིན། ད་ངས་སྐད་སྒྱུར་བྱེད་དགོས་ན་ངག་དབང་ཐར་པ་དེ་བྱེད་དགོས། ཁྱོད་ཏོག་ཙམ་ཉམ་ཆུང་བ་འདུག་བ་བྱེད་དགོས། ཨ་འབྲུག་ཁྱེད་རང་སྐད་ཆ་ང་བྱེད་ཀྱི་མེད་ཟེར་ཅིག་ལབ་ཡིན། འོ་ད་དེ་འདྲས་རེད། ད་སྤྱི་འཐུས་གཅིག་གི་སྐད་སྒྱུར་སྤྱི་འཐུས་གཅིག་བྱེད་དགོས་ཡ་དེ་འདྲས་ཆགས་ཡ་གི་གནས་བབ་དེ་འདྲས་མང་པོ་ཡོད་རེད། འོ་དེ་འདྲས་བྱས་ཡིན་ནའི་འགྲོ་གི་ཡིན་ཟེར་གི་རེད། འོ་དེ་འདྲས་རེད། ད་གང་ལྟར་འདི་ཚོ་ད་འགྱུར་བ་ཞིག་འགྲོ་གི་མ་རེད། ད་ཡིན་ནའི་གི་མི་མང་གི་སྤྱི་ཚོགས་ཀྱི་གནས་སྟངས་མཁྱེན་པའི་ཐོག་ནས་ཨ་ནི་ཐུགས་འཚབ་ཅིག་ཡ་ཞུ་བ་ཙམ་ལས་འགྱུར་བ་ལམ་སང་འགྲོ་གི་མ་རེད། ཁ་སང་ཡང་སྐུ་ཞབས་གཞན་དག་ཅིག་གིས་སྐུ་ངོ་མི་འགྱུར་ལགས་ལ་ཡ་བརྗེ་པོ་རྒྱག་རོགས་བྱེད། ཁོ་རང་འགྲོ་བཅུག་རོགས་བྱེད་དེ་འདྲས་ཞུ་མཁན་དེ་འདྲས་འགས་བྱུང་ཤག་འོ་དེ་འདྲས་འགའ་ཤས་ཤིག་འདུག་དེ་འདྲས་བྱེད་མཁན་ངོ་ཚ་ཁྱོན་ནས་ཡོད་མ་རེད། དེ་འདྲས་རང་འདུག་སེ་གནང་བྱས་ཕེབས་བསྡད་ཀྱི་རེད་ཞེས་ཞུ་གི་ཡོད། ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ།